འབར་མའི་ནང་དུ་རླུང་འཚུབ་ཆེན་པོ་གོད་ཆག་བྱུང་ནས་མི་ས་ཡ་མང་པོ་ཞིག་ལ་ཉེས་སྐྱོན་ཆེན་པོ་ཞིག་ཕོག་ཡོད་ན་ཡང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དེ་ལ་རོགས་སྐྱོར་ཆེན་པོ་བྱེད་བཞིན་པ་ལ་འབར་མའི་གཞུང་གིས་ངོ་ཡག་པོ་ཞིག་བསྟན་གྱི་མེད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབོད་སྐུལ་སྣང་མེད་དུ་བཞག་ནས། འབར་མའི་གཞུང་གིས་ད་རུང་དམངས་གཙོ་དོན་གཉེར་བའི་འགོ་ཁྲིད་ལྕམ་ཨན་སན་སུའུ་ཅི་ནི་མུ་མཐུད་དུ་བཟང་བཙོན་ལ་འཇུག་རྒྱུ་ཡིན་ཞེས་གསལ་བསྒྲགས་བྱས་ཡོད་པ་རེད། ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་གྱི་འབར་མའི་ཕྱོགས་འགལ་ཚོགས་པའི་འགོ་ཁྲིད་ནི་ཡང་བསྐྱར་ལོ་1་ལ་བཟང་བཙོན་དུ་འཇུག་རྒྱུ་ཡིན་ཞེས་འབར་མའི་གཞུང་གིས་བསྒྲགས་ཡོད། འདས་པའི་ལོ་18་ལས་13་ཙམ་ནི་བཟང་བཙོན་གྱི་འོག་ཏུ་སྐྱེལ་བའི་དམངས་གཙོ་ཚོགས་པའི་འགོ་ཁྲིད་ཨན་སན་སུའུ་ཅི་ལ་གཟའ་མིག་དམར་གྱི་ཉིན་མུ་མཐུད་དུ་བཟང་བཙོན་འོག་འཇུག་རྒྱུའི་ལན་བསྐྱལ་བ་དང་། འབར་མའི་རྒྱལ་ཡོངས་དམངས་གཙོ་ཚོགས་པས་ངོ་རྒོལ་བྱས་ཡོད། དམངས་གཙོ་དོན་གཉེར་བ་འདི་དག་གིས་ཨན་སན་སུའུ་ཅི་གློད་གྲོལ་གཏོང་དགོས་ཞེས་སྐད་འབོད་བྱས་ཡོད་པ་དང་། སྟེང་དུ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འབར་མའི་རླུང་འཚུབ་ཀྱི་གོད་ཆག་བྱུང་མཁན་རྣམས་ལ་རོགས་སྐྱོར་བྱེད་དགོས་ཟེར་བ་དང་། རྒྱལ་ཁབ་འགོ་ཁྲིད་ཀྱིས་མང་ཚོགས་ནི་རང་གི་བྱིས་པ་ནང་བཞིན་བྱམས་སྐྱོང་བྱེད་དགོས་ཟེར་བ་སོགས་བྲིས་ཡོད་པའི་ཤོག་བྱང་ཆེན་པོ་བཟུང་ནས་ངོ་རྒོལ་བྱས་ཡོད། འབར་མའི་ནང་ཕྱི་ཟླ་5་པའི་ཚེས་2་དང་3་གི་ཉིན་མཚོ་རླབས་དྲག་པོ་འཕྱུར་ཏེ། གོད་ཆག་ཆེན་པོ་བྱུང་རྗེས། དམག་ཤེད་ཅན་གྱི་སྲིད་གཞུང་དེས་མང་ཚོགས་ཀྱི་བདེ་སྡུག་སྣང་མེད་དུ་བཞག་པ་རེད་ཅེས་རྒྱལ་སྤྱིའི་སྟེང་དུ་སྐྱོན་བརྗོད་བྱེད་བཞིན་པའི་སྐབས་སུ། དམངས་གཙོ་དོན་གཉེར་བ་འདི་ལ་བཟང་བཙོན་གྱི་འོག་གི་ལོ་6་པ་དེ་སྐྱེལ་འགོ་ཚུགས་པར་བྱས་ཡོད། ཨིན་ཌོ་ནེ་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱིས། ཐག་གཅོད་དེ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འབར་མ་ལ་དཀའ་ངལ་གྱི་དུས་སྐབས་སུ་བཟང་པོའི་རོགས་སྐྱོར་གྱི་ལག་པ་བསྲིངས་པ་དེར་ཡ་ལན་ལྡོག་སྟེ་འཇལ་བ་ཞིག་རེད་ཅེས་ཧྥི་ལི་པིན་གྱི་ནང་དུ་གསུངས་ཡོད། On the part of Indonesia and ASEAN, we collectively since 2000. ཨིན་ཌོ་ནེ་ཤི་ཡ་དང་ལྷོ་ཤར་ཨེ་ཤི་ཡ་མཐུན་ཚོགས་ཀྱི་ཁོངས་གཏོགས་རྒྱལ་ཁབ་ཁག་གིས་ཕྱི་ལོ་2002་ནས་བཟུང་། འབར་མའི་གཞུང་ལ་ལྕམ་ཨན་སང་སུའུ་ཅི་དང་སྲིད་དོན་བཙོན་པ་གཞན་དག་རྣམས་གློད་གྲོལ་གཏོང་དགོས་པའི་འབོད་སྐུལ་བྱས་ཡོད། ལྕམ་ཨན་སན་སུའུ་ཅི་ནི་འབར་མའི་རྒྱལ་ཡོངས་དམངས་གཙོ་མནའ་འབྲེལ་ཆབ་སྲིད་ཚོགས་པ་དེ་ཚུགས་མཁན་ཡིན་པ་དང་། ཁོངས་མི་ས་ཡ་མང་པོ་ཞིག་ཡོད་པའི་ཚོགས་པ་དེ་ངོ་རྒོལ་ཤོག་ཁག་གཙོ་བོར་གྱུར་ཡོད། དེ་ཡང་ཕྱི་ལོ་2003་གི་ནང་འབར་མའི་གཞུང་ལ་དགའ་ཞེན་བྱེད་མཁན་གྱི་མི་སྐོར་ཞིག་གིས་ལྕམ་ཨན་སན་སུའུ་ཅི་གི་རླངས་འཁོར་རུ་ཁག་ལ་འཇབ་རྒོལ་བྱས་རྗེས། དམག་ཤེད་ཅན་གྱི་སྲིད་གཞུང་གིས་འགོ་ཁྲིད་ཁོང་གི་བདེ་འཇགས་ལ་ཁ་གཡར་ནས་བཟང་བཙོན་ལ་བཅུག་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཡིས་འབར་མའི་གཞུང་གིས་ལྕམ་ཨན་སན་སུའུ་ཅི་མུ་མཐུད་དུ་བཟང་བཙོན་ལ་བཅུག་པ་དེ་ནི་བློ་ཕམ་ཡོད་པ་ཞིག་རེད་ཅེས་གསུངས་ཡོད་ལ། དེ་བཞིན་དུ་ཨ་རིའི་སྲིད་འཛིན་བུ་ཤི་ཡིས་ཀྱང་འབར་མའི་གཞུང་གིས་དམངས་གཙོ་དོན་གཉེར་བའི་འགོ་ཁྲིད་དེ་བཟང་བཙོན་དུ་བཅུག་པ་དེ་ནི་སེམས་ཁ་འཁྲུག་བྱེད་ཅིག་རེད་ཅེས་གསུངས་ནས། ཡིན་ན་ཡང་མུ་མཐུད་དུ་རྒྱལ་ཁབ་དེ་ལ་དེའི་རླུང་འཚུབ་ཆེན་མོ་གོད་ཆག་བྱུང་མཁན་གྱི་མི་མང་རྣམས་ལ་རོགས་སྐྱོར་བྱེད་རྒྱུ་ཡིན་ཞེས་ཁས་ལེན་གནང་ཡོད་པ་རེད།